མི་ལ་རས་པ་རིག་ཡོང་དུས་ནག་མོ་ཆ་སྐད་འདྲི་བྱས་པ་རེད། མི་ལ་རས་པ་འདི་ན་བཞུགས་བསྡད་ར། དེ་ནང་གི་ནག་མོ་གཅིག་དེ་ཁྱོ་འདྲ་འདྲ་གི་སྐྱེ་བ་གཅིག་ང་སྐྱེ་བ་ཚེ་རབས་ཐམས་ཅད་དུ་ཁྱོ་འདྲ་འདྲ་གི་སྐྱེ་བ་མ་ལེན་པའི་སྨོན་ལམ་ཐོབ་ཟེར། མི་ལ་རས་པས་གོ་སོང་ཟེར་ད། སྐད་སྙན་མོ་ཅིག་རེད་མི་ལ་ལ། གཙང་ཡག་པོ་རྒྱག་ཤེས་རེད། དེ་ནས་ཡར་ལངས་སྐྱེས་རི་མ་རེད་གཟུགས་བརྙན་ཅོག་ལ། ཡུལ་གུང་ཐང་གི་བུ་མོ་སྤུན་ཟླ་ཚོ། ཤ་ཚ་ན་ཕ་ཚ་ཚུ་ཚ་ཡིན། སྙིང་རྗེ་ན་ཕ་རྗེ་ཚུ་རྗེ་ཡིན། ཞེ་ཁྲེལ་ན་ཕ་ཁྲེལ་ཚུ་ཁྲེལ་ཡིན། ཁྱོས་བལྟས་ན་ང་ཁྲེལ་བསྡད་འདུག་དྲན་དགོས་རེད་དེ། ངས་བལྟས་ན་ཁྱོད་ཁྲེལ་འདུག་ཟེར། ཁྱོས་བལྟས་ན་ང་ཤ་ཚ་མོ་དྲན་གི་རེད་ད། ངས་བལྟས་ན་ཁྱོད་ཤ་ཚ་མོ་ཞིག་རེད་ཟེར། ཆོས་པ་ཡིན་མིན་ཟེར་ཡ་མདོག་ཁ་ལྟ་རྒྱུ་ཡོད་མ་རེད། ཨོ་གོ་ཐུབ། ཁྱེད་རང་ཚོས་འཆི་བ་མི་རྟག་པ་སྒོམ་ཤེས་ན་ཆོས་པ་རྣམ་དག་རེད། དེ་རིང་འཆི་བ་མི་རྟག་པ་སྐར་མ་གཅིག་སྐར་ཆུང་གཅིག་སྒོམ་ན། བསོད་ནམས་འདི་ག་ཚད་ཅིག་ཡོད་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་རྣམས་ཀྱི་ནང་ནས་ཀློང་ཆེན་གྱི་རྒྱུད་མཆོག་ཏུ་གྱུར་པ་རེད། བསམ་བློ་རྣམས་ཀྱི་ནང་ནས་འཆི་བ་མི་རྟག་པའི་བསམ་བློ་མཆོག་རེད་གསུངས་པ་རེད། ཧ་ཅང་བསོད་ནམས་ཆེན་པོ་རེད། གོ་གི་ཡོད་པས་མི་ཟེར་བྱ་གི། ཡག་པོ་སྒོམ་ཤོག་ག་དེ་ནམ་འཆི་ཆ་མེད་ཟེར། ལུས་ལ་སྙིང་པོ་མེད་པའི་ནམ་འཆི་ཆ་མེད། འཆི་རྐྱེན་ངེས་པར་མེད་པའི་ནམ་འཆི་ཆ་མེད་ཟེར། སྐྱིད་པོ་ཡོད་རེད་ད། གཟའ་འཛིན་ད་འཆི་ག་དགོས་ད་འཆི་ག་དགོས། འཆི་བ་མི་རྟག་པ་རེད། ང་ཤི་བ་ངེས་པ་རེད་ཟེར་ད་གཟའ་འཛིན་དགོས་རྒྱུ་རེད་ཡ། དགོས་ཀྱི་མ་རེད་བ་ཡ། གཟའ་འཛིན་ཆེན་པོ་གཟའ་འཛིན་མི་དགོས་རེད་བ་ཡ། ཟོག་བསད་རྒྱུ་རེད། གཡག་རྒན་སྔུན་སོ་ལ་བཏགས། ང་འཆི་བ་ངེས་པ་རེད། ནམ་འཆི་ཆ་མེད་རེད། ད་གཡག་རྒན་བསད་ནས་འགྲོ་གི་མ་རེད་བ་ཡ། ང་རང་ཚོའི་གཟའ་འཛིན་དགོས་གཡག་རྒན་བསད་ལུང་པ་ལ་རྙོག་དྲ་སློང་འདུག་ཡ་དེ་མི་ཚེ་མི་རྟག་པ་མ་ཤེས་པའི་སྐྱོན་ཆ་རེད། ཨེ་རེད་ཡ་མི་ཚེ་ཆ་གི། གཉིས་རེད། ད་གསུམ་པ། ཤི་ནས་ཤི་ཚེ་མ་རེད་ད། ཤི་དུས་ཅིས་ཀྱང་མི་ཕན་པ་ཟེར། ད་ང་ཤི་དགོས་རེད་བ་ཡ། ང་འཆི་བ་ངེས་པ་རེད། ང་ནམ་འཆི་ཆ་མེད་རེད། ད་ཤི་བའི་ནངས་མོ་བསམ་བློ་ཐོངས་པ་མི་ཚེ་ཆ་གི། ཤི་བའི་ནངས་མོ་སུས་ཀྱང་མི་ཕན་པ་ཟེར། ཨོ་གོ་ད་མི་ཚེ་ཆ་ག་ཁ་དྲོ་ལོ་རྒྱ། ལ་གཅིག་ཕན་ཐོགས་ཡོད་ན། ང་ཤི་བའི་ནངས་མོ་ཕན་ཐོགས་ཡོད་ན། ང་ཨ་ཕ་ཨ་མས་ཕན་དགོས་ཀྱི་རེད་བ། མ་རྒན་དང་ཕ་རྒན་གྱིས་ང་ལ་ཕན་ཐོགས་ཡོད་དགོས་ཀྱི་རེད་བ། ང་གལ་ཏེ་ཤི་བའི་ནངས་མོ་ང་ལ་ཅིག་ཕན་ཐོགས་ཡོད་མཁན་འདྲ་ཡོད་ན། ང་ཉེ་རིང་རྩ་སང་གི་ཕན་ཐོགས་ཡོད་དགོས་རེད་བ། ངའི་གྲོགས་པོ་གྲོགས་མོ། ང་གྲོགས་དགའ་མཛའ་གི་ང་ཕན་ཐོགས་རེ་ཡོད་དགོས་ཀྱི་རེད་བ། ང་ཕ་མ་གི་ཕན་ཐོགས་མི་འདུག་བ། གྲོགས་དགའ་མཛའ་གི་ཕན་ཐོགས་མི་འདུག་བ། ཨོ་གོ་ད་མི་ཚེ་ཆ་གི། ངའི་ཨ་ཕ་ཨ་མའི་ཆེད། གྲོགས་དགའ་མཛའ་གི་ཆེད་དུ་ངས་སྡིག་པ་བསགས་ནས་ད་སྙིང་པོ་མི་འདུག་བ། ང་ཕན་ཐོགས་ཡོད་དགོས་དུས་ང་འཆི་བའི་ནངས་མོ་རེད་བ། ང་འཆི་བའི་ནངས་མོ་ཕན་ཐོགས་ཡོད་དགོས་ན་ཨ་ཕ་ཨ་མས་ང་ཕན་ཐོགས་མི་འདུག་བ། གྲོགས་དགའ་མཛའ་གི་ང་ཕན་ཐོགས་མི་འདུག་བ། ཉེ་རིང་རྩ་སང་གི་ང་ཕན་ཐོགས་མི་འདུག་བ། ང་གསོན་པོ་ཡིན་གི་ད་སོ་ངའི་ཕ་མ་གྲོགས་དགའ་མཛའ་གི་ཆེད་དུ་ངས་ཆགས་སྡང་གསོ་འདུག་ཅི་དེ་ད་ང་རང་གི་སྡུག་བསྔལ་ཅིག་རེད་འདུག་བ། དེ་འདྲ་ཡིན་དུས། འཆི་བའི་ནངས་མོ། ཉེ་རིང་རྩ་གསུམ། ཕ་མ་བུ་རྒྱུད། ཕན་ཐོགས་མི་འདུག་ཟེར་དགོངས་མ། ད་ང་གལ་ཏེ་ཤི་བའི་ནངས་མོ་ཕན་ཐོགས་ཡོད་དགོས་ན། གཉིས། རྒྱུ་དཔལ་འབྱོར་གྱི་ཕན་ཐོགས་ཡོད་དགོས་ཀྱི་རེད་པ་ད་ཨ་རེད། སྒོར་མོ། གསེར། དངུལ། རྣ་ལོང་འདྲ། ཁྱེད་ཚོ་གི་རྣ་ལོང་རྒྱག་འདུག་བ། ཕྱིར་ཤ་ཐོག་མ་ཐོག་འདུག་བ། ཤི་བའི་ནངས་མོ། ད་ཁྱོད་མ་སྐྲག་འདུག་ཤི།